ལངས་བྱས་བསྡད་ན་མ་གཏོགས་མི་ཆུང་དྲགས་མཐོང་ས་མ་རེད་མི། འདིར་ཕེབས་པ་ཚང་མ་ལ་ཡ་འཚམས་འདྲི་དང་། ཨ་ནི་དེ་རིང་ང་ཚོ་འདིར་འཛོམས་པའི་སྐབས་ལ་ཡ་ད་བོད་ནང་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཚང་མའི་གི་སེམས་པའི་ནང་ལ་ཡ་སེམས་འཚབ་ཅིག་དང་དངངས་འཚབ་ཡོད་བཞིན་པའི་གི་དུས་ཚོད་དེ་འདྲ་ཅིག་ལ་ཡ་ད་དེ་རིང་ང་ཚོ་འདིར་འཛོམས་པའི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ལྟ་འདི་སན་ཧྥ་རན་སིས་ཀོ་ཨ་ནི་ད་ལྟ་འདི་རུ་བ་བྱང་ཀ་ལི་ཧྥོར་ནི་ཡ་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ནི་འདི་ད་ལྟ་སན་ཧྥ་རན་སིས་ཀོ་ས་གནས་གཞུང་ཐུན་མོང་གི་དེ་རིང་འདིར་ང་དེ་ཡོང་ཐུབ་པའི་གི་དེ་འདྲ་ཅིག་གོ་སྒྲིག་གནང་བ་རེད། དེ་ཐུགས་རྗེ་གནང་ཞུ་བ་དང་། ད་དེ་རིང་འདི་ཁྱེད་རང་ཚོ་ནང་ལ་ཡ་སྔོན་མ་ད་ལྟ་བོད་གཞུང་ཕྱག་ལས་གནང་མྱོང་པ་རེད་བ། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཕྱག་ལས་གནང་མ་འདྲ་མང་པོ་རབ་དང་རིམ་པ་གནང་བྱས་ཉམས་མྱོང་ཞུ་ཞུ་བསྡད་མཁན་དེ་འདྲ་མང་པོ་ཅིག་བསྡད་འདུག་དེའི་སྒང་ལ་ཡ་ང་རའི་དགེ་རྒན་བྱས་མྱོང་མཁན་དེ་ད་ལྟ་རྒན་ཀརྨ་དངོས་གྲུབ་ལགས་ཁོ་རང་ཚོ་འདུག་སེ་དེ་བཞུགས་ཤག་བྱས་ཙང་དེའི་དཀྱིལ་ལ་ཡ་ངས་སྐད་ཆ་བཤད་ཡ་དེ་ད་ལན་པོ་ཅིག་ད་ཡོང་བ་རེད། ཨ་ནི་སོ་སོའི་ངོས་ནས་བདེ་བོ་མེད་མཁན་ཞིག་དེ་འདྲ་ཞིག་འདུག་ཨ་ནི་ད་ད་ལྟའི་གནས་སྐབས་ལ་ཡ་ཅིག་ད་འཇོན་ན་མ་འཇོན་ནའི་ལས་ཀ་ཅིག་བྱས་བསྡད་ཀྱི་ཡོད་རེད། འགན་ཅིག་འཁུར་བསྡད་ཡོད། ཨ་ནི་འདིའི་གི་ཐོག་ནས་ད་བསམ་ཚུལ་བརྗེ་ལེན་རང་གི་ཆེད་དུ་བསམ་ཚུལ་ཁ་ཤས་ཅིག་ཞུ་གི་ཡིན། ཨ་ནི་འདིའི་གཞུག་ལ་ང་ཚོ་ཏན་ཏན་ང་ཚོ་གྲོས་བསྡུར་ཡོང་གི་རེད། ཨ་ནི་འདིའི་གཞུག་ལ་ང་ཚོ་དྲི་བ་དྲིས་ལན་རེད། དེ་མ་ཡིན་པའི་གྲོས་བསྡུར་ཡོང་གི་རེད། ཨ་ནི་འདིའི་མཉམ་དུ་ད་ལྟ་གནད་དོན་ཁག་ཁ་ཤས་ཅིག་གི་ད་ང་རའི་བསམ་ཚུལ་གྱི་གྲས་ཅིག་དེ་འདྲ་ཞིག་ཞུ་གི་ཡིན། ད་ལྟ་འདི་ཡོང་སྤྱི་བཏང་ད་ལྟ་ཨ་མི་རི་ཀ་ཡོང་ཡས་འདི་ད་ལྟ་ནིའུ་ཡོག་ལ་ཡ་ཚོགས་འདུ་གནང་བ་འདྲ་འགའ་ཤས་ཅིག་གི་ཆེད་དུ་ཡོང་། ཨ་ནི་འདིའི་ཞོར་ལ་ཨ་ནི་འདི་ད་ལྟ་ཨ་མི་རི་ཀ་ཁུལ་གྱི་ས་ཆ་འགའ་ཤས་ཅིག་ལ་སྐོར་ར་རྒྱག་ཐུབ་པ་དེ་འདྲ་བྱུང་སོང་། ཨ་ནི་འདིའི་སྔོན་ལ་ཡང་ད་ལྟ་ཐའེ་ཝན་ལ་ཡང་ས་ཆ་ཁག་མང་པོ་ཅིག་ལ་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་ལས་འགུལ་གནང་བ་མང་པོ་ཅིག་ལ་ཡང་འགྲོ་ཡ་བྱུང་། དེ་བྱས་ནས་ད་ལྟ་འདུག་སེ་སྐོར་ར་འདིའི་ནང་ལ་ཕལ་ཆེར་ད་ཟླ་བ་གཅིག་མན་ཙམ་ཞིག་འདུག་སེ་སྐོར་ར་འདིའི་ནང་ཐེབས་སོང་། ཨ་ནི་ལས་རིམ་བརྩིས་པ་ཡིན་ན་ཕལ་ཆེར་ད་30་མན་ཙམ་ཅིག་དེ་འདྲ་ཅིག་ལས་རིམ་དེ་འདྲ་ཞིག་ཐེབས་ཤག་དེ་རིང་གི་དེ་ངའི་སྐད་ཆ་བཤད་ནང་ལ་ཡ་རྩ་བའི་ང་ཚོ་ད་ལྟ་བོད་རང་བཙན་འཐབ་རྩོད་ནང་ལ་བོད་རང་བཙན་འཐབ་རྩོད་ལབ་པའི་ཅིག་དང་། ང་ཚོས་རྩོད་ཡ་རང་དབང་ལབ་ན་ག་རེ་ལབ་ཀྱི་ཡོད་རེད། ཨ་ནི་བོད་རྒྱ་མིས་བཙན་གནོན་བྱས་པ་སོང་ཙང་བཙན་གནོན་ཟེར་ཡ་དེ་རྩ་བའི་མ་ཤེས་པ་དེ་གང་ཡང་མ་རེད་དེ། ང་ཚོ་གཏིང་ཟབ་པོ་བྱས་བྱས་འགྲོ་དགོས་ཡ་གཅིག་དང་། དེའི་སྒང་ལ་ཡ་ང་ཚོ་བགྲོ་གླེང་གཏིང་ཟབ་པོ་ཡོང་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། དེའི་ཆེད་དུ་ད་ངས་དེ་འདྲ་གནད་དོན་འགའ་ཤས་ཅིག་ད་བགྲོ་གླེང་གི་ཚུལ་དུ་ཞུ་ཆོག་པ་ཅིག་ཁ་སང་ནས་ད་ང་ད་ལྟ་ཨ་མི་རི་ཀ་དེ་སྐོར་ར་རྒྱག་པའི་སྐབས་ལ་ཡ་འགོ་ཚུགས་དུས་ནས་ཤུགས་ཆེན་པོ་ཅིག་ཞུ་དགོས་ཞུ་ཡ་གཅིག་ང་དེ་ཨ་མི་རི་ཀའི་ནང་ལ་ཡོང་པའི་སྐབས་ལ་ཨ་མི་རི་ཀའི་གཞུང་གིས་བོད་དོན་རྒྱབ་སྐྱོར་བྱེད་ཡོང་རྩ་བ་ཉིད་ནས་བསམ་གྱི་མེད། ཨ་མི་རི་ཀ་གིས་བོད་དོན་རྒྱབ་སྐྱོར་བྱེད་ཡ་ད་ཕར་བཞག་བོད་རང་བཙན་འཐབ་རྩོད་ཀྱི་ལས་འགུལ་ཤུགས་ཆེན་པོ་ཆགས་པ་ཡིན་ན་ད་དུང་བཀག་ཡ་ཉེན་ཁ་ཡོད་རེད། ག་རེ་ཟེར་ན་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ཁེ་ཕན་གཙོ་བོ་དེ་ཚོང་། ཚོང་དང་དཔལ་འབྱོར་དེ་ད་ལྟ་རྒྱ་ནག་གཞུང་མཉམ་དུ་ཐད་ཀར་འབྲེལ་བ་ཡོད་པ་སོང་ཙང་སོ་སོའི་དོན་དག་འདི་བཞག་བྱས་ཨ་ནི་ཡང་ན་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ལབ་ཡ་གཅིག་དང་། ཡང་ན་བོད་པ་ལ་ཡ་ཡང་ན་བོད་པའི་རིག་གཞུང་དང་ཆོས་དང་ཞེ་པོ་ཅིག་དགའ་བོ་རེད་ཟེར་བྱས་རྩ་བ་ཉིད་ནས་འདི་བྱེད་པོ་ཅིག་རྩ་བ་ཉིད་ནས་རྒྱག་གི་མ་རེད། འདི་ཨ་མི་རི་ཀ་གཅིག་པུ་མ་རེད། ནུབ་ཕྱོགས་རྒྱལ་ཁབ་མང་ཆེ་གི་ཁེ་ཕན་འདི་ད་ལྟ་རྒྱ་ནག་ནང་ལ་ཡོད་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་པའི་ཆོས་དང་རིག་གཞུང་ནང་ལ་ཡོད་མ་རེད། བྱས་ཙང་འདི་འདྲའི་གི་རེ་བ་ཅིག་བྱེད་ཀྱི་མེད། མ་བྱས་པ་མ་ཚད་ད་དུང་མཚམས་རེ་དོགས་པ་དང་ཞེད་སྣང་ཡོང་གི་འདུག་འདི་གནད་འགག་ག་རེ་ཟེར་ན། ད་ལྟའི་རྒྱ་ནག་དཔལ་འབྱོར་ཡག་པོ་ཅིག་བལྟས་པ་ཡིན་ན་སྤྱི་བཏང་གི་ཐོག་ནས་རྒྱ་ནག་དཔལ་འབྱོར་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ལབ་པ་ཅིག་དང་། རྒྱ་ནག་སྟོབས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། དངོས་བྱས་ན་རྒྱ་ནག་དཔལ་འབྱོར་ཤུགས་ཆེན་པོ་མ་རེད། རྒྱ་ནག་མི་མང་ཕ་གི་མྱངས་བསྡད་ཡོད་རེད། རྒྱ་ནག་མི་མང་ལ་གྱོང་རག་བསྡད་ཡོད་རེད། མྱངས་ཡ་སྡུག་པོ་མྱངས་ཡ་གཙོ་བོ་རྒྱ་ནག་མི་མང་རེད། བྱས་ཙང་འདི་རྒྱ་ནག་མ་རེད། རྒྱ་ནག་ནང་ལ་ཡོད་པའི་དཔོན་རིགས་འགའ་ཤས་ཅིག་གི་ཁེ་ཕན་རང་ལེན་བྱས་ཁོ་རང་ཚོས་ཚོང་བརྒྱབ། འདི་གི་ཚོང་གི་ཁེ་ཕན་འདི་ཨ་མི་རི་ཀ་དང་འདྲ་བའི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་མཉམ་དུ་བགོ་བཤའ་བརྒྱབ་བྱས་ཁེ་ཕན་འདི་འདི་ནང་ལ་ཡོད་རེད། བྱས་ཙང་འདི་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་མ་རྩའི་རིང་ལུགས་ཀྱི་སྟོབས་ཤུགས་འདི་མུ་མཐུད་བྱས་ཁྱབ་སྤེལ་འགྲོ་བ་མ་གཏོགས་གཅིག་གིས་དངོས་སུ་རྒྱ་ནག་མི་མང་དང་རྒྱ་ནག་ནང་ལོགས་ལ་ཡ་ཁྱབ་སྤེལ་འགྲོ་བ་ཆེན་པོ་མ་རེད། ད་ལྟ་ལབ་པའི་གི་རྒྱ་ནག་གི་དཔལ་འབྱོར་ལབ་པའི་འདི་ཡིན་ཡང་ནུབ་ཕྱོགས་རྒྱལ་ཁབ་ཀྱི་དཔལ་འབྱོར་རང་རེད། ནུབ་ཕྱོགས་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ནུས་པ་རང་རེད། འདི་གི་ད་ཕ་གི་ནང་ལོགས་ལ་ཡ་བཟོ་གྲྭ་དང་བཟོ་གྲྭ་དེ་ཤུགས་ཆེ་ཤོས་འདི་ད་རྒྱ་ནག་ནང་ཚུགས་བསྡད་པ་སོང་ཙང་འཛམ་གླིང་ཁྱོན་ཡོངས་ཀྱི་བཟོ་གྲྭ་འདི་མུ་མཐུད་བྱས་ཉར་ཚགས་རང་གི་ཆེད་དུ་ད་རྒྱ་ནག་ནང་ལོགས་ལ་དམ་དྲག་ག་ཚོད་ཅིག་བྱེད་དགོས་ཀྱི་ཡོད་ན་འདི་མུ་མཐུད་བྱས་འགྲོ་བཞིན་པ་དང་འགྲོ་བ་འདི་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་སྐད་ཆ་དེ་ནས་རེད། ཨ་ནི་ཡང་རིག་གཞུང་རྩ་བརླག་འགྲོ་ཡ། ཨ་ནི་ང་ཚོའི་ཆ་བཞག་ན་ཅིག་རྒྱལ་ཁབ་བཙན་གནོན་བྱས་ནས་ད་མི་རིགས་ཁོ་རང་ཨ་ནི་རྩ་བརླག་འགྲོ་ཡ་གི་ཉེན་ཁ་ཡོད་པའི་ནས་འདི་སྐོར་ལ་ཡ་རྩ་བ་ཉིད་ནས་དོ་སྣང་མ་བྱས་པ་བྱས་བྱས་སྣང་མེད་བྱས་ནས་ཚོང་འདི་མུ་མཐུད་བྱས་འགྲོ་ཐུབ་ཡ་རང་ལ་ཡ་ཨུ་ཚུགས་རྒྱག་དགོས་དེ་འདུག་སེ། བྱས་ཙང་ད་ང་ཚོ་འདི་འདྲའི་ཞིག་ནང་ལ་ཡ་ད་ང་ཚོ་བོད་པའི་རང་བཙན་འཐབ་རྩོད་དེ་ག་པར་སླེབས་ཀྱི་རེད། འདི་ང་ཚོ་བོད་པའི་གི་འཐབ་རྩོད་དེ་གཅིག་པོ་མ་རེད། ད་ལྟ་འདི་རྒྱ་ནག་གིས་བཙན་གནོན་བྱས་པའི་རྒྱལ་ཁབ་དཔེ་ཆ་བཞག་ན་ཤར་ཏུར་ཀི་སི་ཐན། སོག་པོ་ནང་སོག་འདི་ག་ལ་མན་ཇུ། སོག་པོ་ནང་སོག་ཆ་བཞག་ན་སྔོན་མ་ནས་མུ་མཐུད་བྱས་རང་བཙན་ལྡན་པའི་རྒྱལ་ཁབ་ཁ་ཆེའི་རྒྱལ་ཁབ་མི་རིགས་ཁ་ཁ་ཆོས་རིག་གཞུང་མཐའ་གཅིག་ཏུ་བོད་པ་ནང་བཞིན་རྒྱ་མི་ལ་དཔེ་ཁོ་ཞེ་པོ་ཅིག་གི་ཁ་ཁ་དང་ཨ་ནི་རང་བཙན་ལྡན་པའི་རྒྱལ་ཁབ་ཀྱི་ལོ་རྒྱུས་དེ་འདྲ་ཅིག་ཡོད་རེད། སོག་པོ་ཆ་བཞག་ན་ད་འཛམ་བུ་གླིང་སུ་གང་གིས་མ་རེད་ལབ་ས་མེད་དེ་ངས་ཇིང་གིས་ཁཱན་གྱིས་ཨ་ནི་འགོ་འཛུགས་བྱས་པའི་གི་རྒྱལ་རྒྱུད་འདི་ད་དེང་སང་ཁ་འཐོར་བྱས་ཕྱེད་ཀ་སྔོན་མ་ར་ཤི་ཡའི་འོག་ལ་ལྷག་པ་འདི་ད་དེང་སང་དམངས་གཙོའི་རྒྱལ་ཁབ་ཆགས་ཕྱེད་ཀ་ད་ད་ལྟ་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་བཙན་གནོན་འོག་ལ་ཡ་གནས་བསྡད་ཡོད་རེད། མན་ཇུ་ཆ་བཞག་ན་སྔོན་མ་རང་བཙན་ལྡན་པའི་རྒྱལ་ཁབ་རེད། རང་བཙན་ལྡན་པའི་རྒྱལ་ཁབ་ཡིན་པ་མ་ཚད་རྒྱ་ནག་སྒང་ལ་ཡ་ཚུར་དབང་སྒྱུར་བྱེད་མཁན་རེད། ད་དེང་སང་འདི་རྒྱ་ནག་འོག་ལ་ཡ་སླེབས་པ་མ་ཚད་ད་ཕ་གི་ནང་ལོགས་ལ་ཡ་མི་95%གིས་རྒྱ་སྐད་རྒྱབ་རྒྱ་མི་ཆགས་བྱས་བསྡད་ཡོད་རེད། དེ་འདྲའི་གི་བཙན་གནོན་བྱས་བྱས་ད་རྒྱ་ནག་ད་ལྟའི་གནས་སྐབས་ལ་ཡ་སྟོབས་ཆེན་པོ་ལབ་ཡ་དེ་གནས་བབ་དེ་དེ་འདྲ་རེད། དེ་འདྲའི་གི་བཙན་གནོན་བྱས་པའི་གི་རྒྱལ་ཁབ་ནང་མ་རེ་བཞི་ཚུར་བལྟས་པ་ཡིན་ན་རྒྱ་ནག་གི་ས་ཆ་ད་ལྟ་རྒྱ་ནག་རྒྱལ་ཁབ་ཟེར་ཡ་གི་སྟོབས་ཆེན་པོ་ལབ་ཡ་གི་ས་ཆ་འདི་ནང་གི་60%འདི་བཙན་གནོན་བྱས་པའི་གི་རྒྱལ་ཁབ་རེད་འདུག་བ། བོད་དང་ཤར་ཏུར་ཀི་སི་ཐན་དང་སོག་པོ་ནང་སོག་དང་མན་ཇུ་བརྩིས་པ་ཡིན་ན་60%བཙན་གནོན་བྱས་པའི་རྒྱལ་ཁབ་རེད་འདུག་བ། འདི་ཁ་འཐོར་བ་ཡིན་ན་རྒྱ་ནག་ཁ་འཐོར་ཚར། ད་ཡིན་པ་ནི་འདིའི་མུ་མཐུད་བྱས་ཉར་ཡ་དང་། ཨ་ནི་རྒྱ་ནག་ནང་ལོགས་ལས་མི་མང་མུ་མཐུད་བྱས་རྒྱ་ནག་གཞུང་གི་མངའ་ཁོངས་བར་ལ་བསྡད་ཡ་དང་ཁོ་རང་ཚོ་དབང་ཆ་མུ་མཐུད་བྱས་ཉར་ཡ་ཆེད་དུ། ཨ་ནི་ལོ་རྒྱུས་འཁྱོག་བཤད་བྱེད་ཡ་དང་ལོ་རྒྱུས་ཀྱི་ཨ་ནི་འགྲེལ་བཤད་ལོག་པ་རྒྱབ་ཡ་དང་ཨ་ནི་མུ་མཐུད་བྱས་དཔལ་འབྱོར་ཡར་རྒྱས་འགྲོ་བཞིན་པ་དང་འདི་གི་ཁོངས་ནས་ཨ་ནི་བཙན་གནོན་མུ་མཐུད་བྱས་ཉར་ཐུབ་ཡ། ཨ་ནི་བཙན་གནོན་ཉར་ཡ་འདི་ལ་ཡ་ད་ནུབ་ཕྱོགས་རྒྱལ་ཁབ་མཉམ་དུ་ཚོང་རྒྱབ་བྱས་ད་ནུབ་ཕྱོགས་རྒྱལ་ཁབ་ཡིན་པ་ཡིན་ནའི་སྔོན་མའི་ལོ་རྒྱུས་དང་བདེན་པ་ལ་ཡ་རྩ་བ་ཉིད་ནས་སྐད་ཆ་བཤད་མ་ཤེས་པ་བྱས་བྱས་ད་ད་ལྟའི་རྒྱ་ནག་གཞུང་གིས་ག་རེ་ལབ་པ་ད་རང་ལ་ཡ་བརྩི་སྲུང་བྱས་ནི་ད་མགོ་སྐོར་བསླུ་བྲིད་འདི་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་འགྲོ་བཞིན་པ་ད་རེད། ད་དེ་འདྲ་ཞིག་ནང་ལོགས་ལ་ཡ་ཁྱེད་རང་ཚོ་ག་པར་སླེབས་དགོས་རེད། དཔེ་བཞག་ན་ཁྱེད་རང་ཚོ་ཆ་བཞག་ན་དེ་ཨ་མི་རི་ཀར་སླེབས་བྱས་ད་ལོ་10་གྲངས་འགྲོ་མཁན་ཡོད་རེད། འགའ་ཤས་ལོ་20་འགྲོ་མཁན་ཡོད་རེད། འགའ་ཤས་ལོ་གཅིག་གཉིས་གཅིག་ཟླ་བ་གཅིག་འགའ་ཤས་འགྲོ་བསྡད་མཁན་དེ་འདྲས་ཡོད་རེད། ཡིན་པ་ཡིན་ནའི་ད་ཁྱེད་རང་ཚོ་དུས་ཚོད་ངེས་མེད་ཅིག་ལ་མ་ལྟོས་པའི་ཁྱེད་རང་ཚོ་ཨ་མི་རི་ཀའི་མི་སེར་ཆགས་འགྲོ་གི་རེད། གང་བྱས་འདིའི་གི་ཚོང་ཁེ་ཕན་འདི་ཡས་ཁྱེད་རང་ཚོ་གི་ནང་ལ་ཡང་སླེབས་བསྡད་ཡོད་རེད། སོ་སོའི་སྒེར་གྱི་མི་ཚེ་ག་འདྲ་སྐྱེལ་གྱི་ཡོད་ན་མེད་ནའི་འདིའི་གི་ཆ་ཤས་ཅིག་ཁྱེད་རང་ཚོ་སླེབས་བསྡད་ཡོད་རེད། ད་ང་ཚོ་འདི་འདྲའི་གི་འཐབ་རྩོད་འདི་འདྲའི་ཅིག་ནང་ལ་ཡ། ད་ང་ཚོའི་བོད་པའི་རང་དབང་འཐབ་རྩོད་འདི་ག་པར་ཞིག་སླེབས་ཀྱི་འདུག་བྱས་ཙང་ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་ཚོ་ད་དཔེ་དེ་ཞེ་པོ་ཅིག་ཁག་པོ་ཅིག་ཡིན་འདི་ངེས་ཅིག་ད་དཔེ་འཛམ་གླིང་ཁྱོན་ཡོངས་ལ་ཡ་ད་དཔེ་འབྲེལ་བ་རྩ་བ་དཔེ་ད་ཡོང་ས་མ་རེད་བསམ་པའི་གི་གནས་བབ་འདི་འདྲའི་ཅིག་སླེབས་པ་གང་ཞིག་ལ། རྒྱ་ནག་ནང་ལོགས་ལ་ཡ། ངས་ད་དུས་རྒྱུན་ནས་ཡང་སེ་ཞུ་བསྡད་ཀྱི་ཡོད། ད་ལྟའི་བོད་པས་ཀྱི་སྡུག་དཀའ་ངལ་འཕྲད་པ་དང་། དཀའ་ངལ་མྱངས་པ་འདི་ལས། རྒྱ་ནག་ནང་ལོགས་ལ་ཡ་དཀའ་ངལ་དེ་ཞེ་དྲག་གི་མང་ང་ཅིག་ངས་དུས་རྒྱུན་འགྲེལ་བཤད་བརྒྱབ་བསྡད་ཀྱི། ག་རེ་ཟེར་ན་རྒྱ་ནག་ནང་ལོགས་ལ་ཡ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བོད་ནང་ལ་ཡ་ངོ་རྒོལ་སྐད་འབོད་བྱས་པའི་སྐབས་ལ་ཡ་ག་དུས་ཡིན་པ་ཡིན་ནའི་རྒྱ་མི་ཟེར་མཁན་དེ་དགྲ་ཡིན་པ་དང་ཁོང་ཚོས་ཨ་ནི་བོད་ནང་ལོགས་ལ་ཡ་བོད་མི་རིགས་དང་ཆོས་རྩ་མེད་བཏང་གི་ཡོད་པ་དང་ཨ་ནི་ མཐའ་གཅིག་ཏུ་བོད་རྩ་མེད་བཏང་ཡས་ཀྱི་ཐབས་ཤེས་འདི་འདྲས་ཅིག་བྱེད་སྡོད་ཀྱི་ཡོད་པ་སོང་ཙང་སེམས་པའི་ནང་ལོགས་ལ་ག་དུས་ཡིན་ན་ང་བོད་པ་ཡིན། ང་ཚོའི་དགྲ་རྒྱ་མི་རེད། ང་ཚོ་མུ་མཐུད་ཅིག་འཐབ་རྩོད་བྱེད་དགོས་རེད་བསམ་ཡས་ཀྱི་སེམས་པའི་ནང་ལོགས་ལ་ཡ་འདི་འདྲས་ཀྱི་སེམས་ཤུགས་ཅིག་རྒྱུན་ལྡན་གནས་ཀྱི་ཡོད་རེད། ཡིན་ནའི་རྒྱ་ནག་ནང་ལོགས་ལ། ཆུང་དུས་ནས་ང་ཚོའི་རྒྱལ་ཁབ་ང་ཚོའི་དཔོན་རིགས་ང་ཚོའི་དགྲ་ནུབ་ཕྱོགས་རྒྱལ་ཁབ་ཞེས་བྱས་འཚར་ལོངས་བྱས་པའི་སྐབས་ལ་ཡང་སོ་སོའི་དཀའ་ངལ་མི་ཚེའི་ནང་ལོགས་ལ་དཀའ་ངལ་ག་ཚོད་ཅིག་འཕྲད་ཀྱི་ཡོད་ནའི་དམ་དྲག་ག་ཚོད་ཅིག་ཡོད་པ་ཡིན་ནའི་མུ་མཐུད་བྱས་ང་ཚོའི་རྒྱལ་ཁབ་ལབ་མཁན་དེ་མུ་མཐུད་བྱས་གནས་བསྡད་ཀྱི་ཡོད། བྱས་ཙང་འདི་འདྲས་ཀྱི་ཞེན་ཁོག་ལོག་པ་ཅིག་མི་མང་ནང་ལ་ཡང་སློང་བྱས་ད་མི་མང་དཀའ་ངལ་ག་ཚོད་འཕྲད་པ་ཡིན་ནའི་འདི་བཟོད་བྱས་བསྡད་དགོས་ཡ་ཅིག་འདི་ལ་ཡང་རེ་བ་མ་གཏོང་པ་ཅིག་འདི་འདྲས་ཀྱི་དཀའ་ངལ་ཅིག་ད་མུ་མཐུད་བྱས་འགྲོ་བསྡད་ཀྱི་ཡོད་རྒྱ་ནག་ནང་ལོགས་ལ། བྱས་ཙང་རྒྱ་ནག་ནང་ལོགས་ལ་ཡང་མི་མང་གི་དཀའ་ངལ་དེ་ཞེ་པོ་ཅིག་ཆེན་པོ་རེད། དཀའ་ངལ་འཕྲད་པ་འདི་ལ་ཡང་ད་རེ་བ་མཐོང་རྒྱུ་མེད་པ་སོང་ཙང་ཨ་ནི་ས་གུང་ཁྲན་ཏང་དང་གནམ་གུང་ཁྲན་ཏང་ལབ་པའི་དེ་གནས་ཚུལ་དེ་འདི་ནས་སླེབས་དགོས་རེད་བ། ག་དུས་ཡིན་པ་ནས་ཕྱི་ལོགས་བལྟས་ཡོང་དུས་ཨ་ནི་རྒྱ་ནག་གཞུང་གིས་འགྲེལ་བཤད་རྒྱག་པའི་སྐབས་ལ་ཡང་། ནུབ་ཕྱོགས་རྒྱལ་ཁབ་འདི་ང་ཚོའི་དགྲ་རེད་ལབ་པའི་ཅིག་དང་ཨ་ནི་ང་རང་ཚོ་ཞེན་ཁོག་བྱས་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ནའི་འདི་ལ་ཡང་གདོང་ལེན་བྱས་བྱས་ཨ་ནི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཡང་བསམ་བློ་བཏང་དགོས་རེད་ཞེས་བྱས་དཀའ་ངལ་ག་རེ་འཕྲད་པ་ཡིན་ན་གང་ཅི་འཁུར་དགོས་རེད་ལབ་དགོས་རེད། ཡག་པོ་བལྟས་པའི་སྐབས་ལ་ཡང་འདི་གི་ཁེ་ཕན་འདི་རྒྱ་ནག་དཔོན་རིགས་ལ་འགྲོ་གི་ཡོད་རེད་མ་གཏོགས་ཅིག་རྒྱ་ནག་མི་མང་ལ་རེད་མི་འདུག་བ། ད་ལྟ་འཛམ་བུ་གླིང་ཁྱོན་ཡོངས་ཀྱིས་ཨ་ནི་རྒྱ་ནག་ལ་ཡ་གཅིག་ནས་ཞེད་སྣང་བྱེད་ཡག་གཅིག་དང་དོགས་པ་བྱེད་ཡག་གཅིག་ཕྱོགས་གཞན་པ་བལྟས་ཡོང་དུས་མུ་མཐུད་ཅིག་ཚོང་རྒྱབ་པའི་དེ་ག་རེ་རེད་ཟེར་ན། གཙོ་བོ་དེ་རྒྱ་མིའི་ཅ་ལག་ལབ་པའི་དེ་རེད་དོ། རྒྱ་མིའི་ཅ་ལག་ཟེར་མཁན་དེ་གོང་ཁེ་པོ་ཞེ་པོ་ཅིག་བཟོས། འདིའི་གི་གོང་ཁེ་པོ་བཟོས་པའི་གི་ཁེ་ཕན་འདི་ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་འདི་ལོངས་སུ་སྤྱོད་ནི་ད་ཁ་ཁ་བསྡད་དགོས་ཀྱི་ཡིན་ན་རེད། ཨ་ནི་ཡ་མེད་དང་ཨ་ནི་སྣང་ཆུང་བྱེད་བྱེད་བཞག་དགོས་ཀྱི་ཡིན་ན་རེད། ད་རང་བྱས་ནི་ད་ངན་པ་ལག་སྦྲེལ་བྱེད་བྱེད་བསྡད་ཀྱི་ཡོད་རེད། ད་ནི་རྒྱ་ནག་རྒྱ་མིའི་ཅ་ལག་ཟེར་བྱས་གོང་ཁེ་པོ་བཟོ་ཡས་ཀྱི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཟེར་ན་རྒྱུ་འདི་ཅ་ལག་བཟོས་པའི་སྐབས་ལ་ཡ་རྒྱུ་འདི་ད་བོད་ནས་བརྩིས་པའི་སོག་པོ་ནང་སོག་དང་ཨ་ནི་ཤར་ཏུར་ཀི་སི་ཐན་ནས། ད་རྡོ་སྣུམ་རེད། ཚ་རླངས་རེད། ཨ་ནི་གསེར་དང་ཟངས། འདི་ཚང་མ་བཙན་གནོན་བྱས་པའི་གི་རྒྱལ་ཁབ་འདི་ནས་ཚུར་བཏོན་བྱས། ཨ་ནི་རྒྱ་མིའི་ཅ་ལག་བཟོས་པའི་སྐབས་ལ་ཡ་འདིའི་གི་ཐོན་ཁུངས་འདི་རྒྱུ་ཆ་འདི་རིན་མེད་རེད། རྒྱལ་ཁབ་འདི་ཚོའི་ནང་བཙན་གནོན་བྱས་པ་སོང་ཙང་ཁོ་ཚོ་སུ་གང་ལ་དངུལ་སྤྲད་མ་དགོས་པ་བྱས་བྱས་རིན་མེད་བྱས་བྱས་མཁོ་སྒྲུབ་བྱས་ནི་ད་རྒྱ་མིའི་ཅ་ལག་གོང་ཁེ་པོ་བཟོ་ཐུབ་ཀྱི་ཡོད་རེད། དཔེར་ན་ང་ཚོ་ཡིན་པ་ནི་ད་ལྟ་འདི་ནང་ལོགས་ལ་ཡ་ཨའི་ཕོན། ཨའི་པེཌ། ཨའི་མེག་མང་པོ་འདུག་བ། འདི་ནང་གི་ཅ་ལག་མང་ཆེ་རྒྱ་ནག་ལ་བཟོས་རྒྱུ་རེད། འདི་ཡོང་དུས་ད་ལྟ་འདི་བཟོས་པའི་སྐབས་ལ་ཡ་ཕ་གི་ནང་ལོགས་གལ་ཆེ་ཤོས་དེ་ཟངས་འདི། རྒྱ་ནག་གི་འདི་འདྲའི་གི་འཕྲུལ་ཆས་ནང་ལོགས་ལ་ཡ་བཟོས་བཅུག་པའི་གི་ཟངས་འདི་ཟངས་སྤུས་དག་ཤོས་དེ་བོད་ནས་བཏོན་གྱི་འདུག་བ། དམིགས་བསལ་ཨ་མདོ་ཁུལ་ནས། གཏེར་ཁ་བཏོན་པའི་སྐབས་ལ་ཡ། བྱས་ཙང་ང་ཚོའི་ད་ལྟ་བེད་སྤྱོད་བཏང་ཡས་ཀྱི་འདི་ནང་ལོགས་ལ་ཏན་ཏན་བོད་ཀྱི་ས་ནས་བཏོན་པའི་གི་ཟངས་དག་རང་བེད་སྤྱོད་བཏང་བསྡད་ཡོད་རེད། རྒྱ་ནག་འདི་འཛམ་བུ་གླིང་གི་ད་བེད་སྤྱོད་བཟོ་གྲྭ་ཆེ་ཤོས་ཡིན་པ་སོང་ཙང་ཕ་གི་ནང་ལོགས་བཟོ་གྲྭ་འདི་མུ་མཐུད་འགྲོ་ཡས་ཀྱི་སྣུམ་ཚ་རླངས་འདི་ཨ་ནི་སོག་པོ་ནང་སོག་དང་ཤར་ཏུར་ཀི་སི་ཐན་ནས་ཚུར་བཏོན་ཡོང་གི་རེད། རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ཡུ་རེ་ནིམ་ཟེར་ཡས་ཀྱི་ཨ་ནི་ཐོན་ཁུངས་འདི་ཡས་ད་ལྟ་སོག་པོ་ནང་སོག་ནས་བཏོན་པའི་རྒྱུ་ཆ་དེ་འདྲ་རེད། བྱས་ཙང་འདི་འདྲ་ཡིན་པ་སོང་ཙང་རྒྱུ་ཆ་ཤུགས་ཆེན་པོ་ཞེ་པོ་ཅིག་ཆ་ཚང་ད་མ་རེད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་བཙན་གནོན་བྱས་པའི་རྒྱལ་ཁབ་འདི་ནས་རིན་མེད་བྱེད་ཀྱི་མཁོ་སྒྲུབ་བྱས་པ། འདི་གི་རྒྱ་མིའི་ཅ་ལག་གོང་ཁེ་པོ་ཡོང་དགོས་པའི་རྒྱུ་མཚན་གཅིག་དེ་རེད། ད་འདི་ལས་རྒྱུ་མཚན་གལ་ཆེ་གཅིག་ད་ལས་བཟོ་རེད། ད་ནི་ཨ་མི་རི་ཀའི་དཔལ་འབྱོར་ནང་ལོགས་ལ་ཡ། འགྲོ་སོང་ཆེ་ཤོས་འདི་ཐོན་ཁུངས་དང་བཟོ་གྲྭ་དང་གློག་རེད་མི་འདུག་བ། འགྲོ་སོང་ཆེ་ཤོས་འདི་གླ་ཆ་རེད་འདུག་བ། མི་ལ་གླ་ཆ་སྤྲད་ཡ་འདི། ཨ་མི་རི་ཀའི་གི་མི་འབོར་ཆ་ཚང་གི་གླ་ཆ་ཚུར་བསྡོམས་པ་ཡིན་ན་འཛམ་བུ་གླིང་ཐེངས་མ་འགའ་ཤས་ཅིག་ཉོ་ཐུབ་ཀྱི་རེད་བ།